དྭགས་པོ་བསོད་ནམས་ནོར་བུ་ཞེས་བགྱི་བ། བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་གཞི་ཆེ་བར་ཡོད་དོན་བྱུང་བ་ལགས་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་དང་། བློ་གཏད་ཀྱི་ཐོག་ནས། ཁྲིམས་ཞིབ་པ་ཆེ་བའི་ལས་ཁུར་ཞུ་སྒོ་མཐའ་དག། བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག། རང་དོན་ཕྱོགས་ལྷུང་དང་། འཇིགས་ཞུམ་ཆགས་སྡང་མེད་པར། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། རང་གིས་ལེགས་ཉེས་འབྱེད་པའི་རྣམ་དཔྱོད་དང་ནུས་པ་གང་ལེགས་ཞུ་རྒྱུའི། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། དང་ཐོག་དེ་ལ་ཡ་འཚམས་འདྲི་གནང་མཁན་མང་པོ་ཞིག་བྱུང་། ཚང་མ་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། དེའི་ཐོག་ལ་ཡ་ད་ད་ལྟ་ཁྲིམས་ཞིབ་པ་ཆེ་བའི་གི་བསྐོ་བཞག་གནང་བྱས་རྗེས་ད་ད་ལྟ་དེ་དམ་འབུལ་ཞུས་པ་རེད། ད་གལ་ཆེ་ཤོས་དེ་ག་རེ་ཟེར་ན། ང་ཚོ་དམངས་གཙོ་ཡང་དག་པ་ཅིག་དགོས་ཀྱི་ཡོད་ན། ཨ་ནི་ང་རང་ཚོ་གི་བཅའ་ཁྲིམས་དང་སྒྲིག་གཞི་དེ་ཚོ་ལ་ང་ཚོ་ཡ་གོང་དུ་བཀུར་དགོས་རེད་བསམ་གྱི་འདུག་དེ་ཡིན་པའི་ཆ་ནས་དམངས་གཙོའི་ཀ་བ་གསུམ་སོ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 ་ལ་ཡ་ལས་འགན་རེ་ཡོད་རེད། ལས་འགན་འདི་ཡོད་པའི་ཐོག་ནས་ཨ་ནི་གལ་ཆེ་ཤོས་ནི་ད་ག་རེ་ཟེར་དགོས་རེད། མ་འོངས་པ་ལ་ཡ་བཙན་བྱོལ་བོད་མིའི་བཅའ་ཁྲིམས་རིན་པོ་ཆེ་གོང་དུ་བཀུར་བའི་ཐོག་ནས་ཨ་ནི་ལས་ཀ་འདུག་སེ་བྱེད་ཡག་གི་འདོད་པ་ཡོད་ཞུ་ཡ་ཡིན།